VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་བརྒྱུད་ལམ་གྱི་གནས་ཚུལ་དང་བོད་ཕྱི་ནང་གི་བོད་མི་ཚོའི་དྲ་ལམ་གནས་ཚུལ་ཕྱོགས་བསྒྲིགས་ཀྱི་ཐོག་ནས་བོད་མིའི་བསམ་ཚུལ་བརྗེ་ལེན་དང་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ཨ་ཆེན་གངས་རྒྱབ་ཅེས་པའི་གློག་བརྙན་དེའི་ནང་གི་མི་སྣ་གཙོ་བོ་ནི་འབྲི་སྟོད་ནས་ཡིན་པའི་དགེ་བཟང་བསོད་ནམས་དར་རྒྱས་ལགས་ཀྱི་སྒྲུང་རེད། དགེ་བཟང་བསོད་ནམས་དར་རྒྱས་ལགས་ནི་བོད་ཀྱི་རི་དྭགས་གཙོད་སྲུང་སྐྱོབ་བྱེད་པའི་སྐབས་སུ་དེ་ཁྲིམས་འགལ་གྱི་ཐོག་ནས་རྔོན་པ་བྱེད་མཁན་ཚོའི་མེ་མདའི་འོག་ནས་ཚེ་སྲོག་ཤོར་མྱོང་བ་རེད། རྒྱ་ནག་གཞུང་གིས་ལོ་26གི་རྗེས་ལ་དགེ་བཟང་བསོད་ནམས་དར་རྒྱས་གསོད་མཁན་གྱི་གྲས་རེད་ཅེས་ལག་དམར་ཞིག་འཛིན་བཟུང་བྱས་ཡོད་པ་གསལ་བསྒྲགས་སྤེལ་སོང་། འབྲི་སྟོད་ནས་ཡིན་པ་དགེ་བཟང་བསོད་ནམས་དར་རྒྱས་ལགས་ཀྱིས་བོད་ཀྱི་རི་དྭགས་གཙོད་སྲུང་སྐྱོབ་བྱེད་པའི་སྐབས་སུ་རང་སྲོག་ཤོར་བའི་བརྗོད་པ་གཙོ་བོ་བྱས་པའི་ཨ་ཆེན་གངས་རྒྱབ་ཀྱི་གློག་བརྙན་དེ་ལ་ཕལ་ཆེར་མི་མང་པོ་ཅིག་གིས་བལྟས་ཡོད་ཤོག་རེད། དེའི་ནང་གི་དགེ་བཟང་བསོད་ནམས་དར་རྒྱས་ལགས་ནི་སྤྱི་ལོ་1994ལོ་ལ་བོད་ཀྱི་རི་དྭགས་གཙོད་སྲུང་སྐྱོབ་པ་ཚོ་དང་རི་དྭགས་བསད་དེ་ཚོང་རྒྱག་མཁན་ཚོའི་བར་དུ་མེ་མདའ་འཕེན་རེས་བྱས་ཏེ་ཚེ་སྲོག་ཤོར་མྱོང་། རྒྱ་ནག་གཞུང་གིས་ལོ་26གི་རྗེས་ཏེ་ཚེས་14གི་མཚན་མོ་ལ་མཚོ་སྔོན་ཉེན་རྟོག་པ་དང་ཤིན་ཅང་ཉེན་རྟོག་པ་མཉམ་འབྲེལ་གྱི་ཐོག་ནས་རུས་མིང་ལ་མ་ཟེར་བའི་ལག་དམར་བ་ཞིག་འཛིན་བཟུང་བྱས་ཡོད་ཚུལ་གསལ་བསྒྲགས་བྱས་མ་ཐག་རྒྱ་ནག་གཞུང་འབྲེལ་གསར་འགྱུར་ཁག་དང་གློག་བརྙན་སྡེ་ཚན། ཁོར་ཡུག་སྲུང་སྐྱོབ་པ་ལ་སོགས་པས་རྒྱ་ནག་གི་ཝེ་པོ་དྲ་ཚིགས་སོགས་སུ་དགེ་བཟང་བསོད་ནམས་དར་རྒྱས་ལགས་སྐོར་ལ་གླེང་སློང་ཆེན་པོ་བྱས་སོང་། ང་ཚོའི་བོད་མིའི་སྤྱི་ཚོགས་ལ་མཚོན་ན་གློག་བརྙན་སྒྱུ་རྩལ་གྱི་རིག་གནས་འདི་རིག་གནས་གསར་བ་ཞིག་ཡིན་པ་དང་བོད་ཀྱི་སྤྱི་ཚོགས་སུ་དར་ནས་རྒྱུན་རིང་པོ་ཡང་སོང་མེད། དེ་ནང་བཞིན་གློག་བརྙན་ལ་དཔྱད་བརྗོད་སྤེལ་མཁན་གྱི་བོད་པ་ཡང་ཧ་ཅང་ཉུང་ཉུང་རེད། མེ་ཏོག་དཀར་པོ་ཞེས་པའི་བོད་ནང་ནས་བཟོས་པའི་གློག་བརྙན་ཞིག་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་དཔྱད་བརྗོད་སྤེལ་བཞིན་འདུག་བོད་ཀྱི་ན་གཞོན་གློག་བརྙན་འཁྲབ་ཁྲིད་པ་མཁར་བྱམས་རྒྱལ་ལགས་ཀྱིས་བཟོས་པའི་མེ་ཏོག་དཀར་པོ་ནི་བོད་ཀྱི་དྭ་ཕྲུག་བུ་མོ་ཆུང་ཆུང་ཞིག་གི་སེམས་ཁམས་དང་འཚོ་བ། འཚར་ལོངས། དེའི་ཁོར་ཡུག་གི་མི་དང་སྤྱི་ཚོགས་སོགས་མཚོན་ཐབས་བྱས་ཏེ་བོད་ཀྱི་བྱིས་པའི་བརྗོད་དོན་བྱས་པའི་གློག་བརྙན་ཞིག་རེད་འདུག་བཙན་པོའི་དྲ་ཚིགས་ཞེས་པའི་ནང་དུ་རྩོམ་པ་པོ་ལྷ་བྱམས་རྒྱལ་ལགས་ཀྱིས་འོད་ཀྱི་བུ་མོ་ཞེས་རང་ཉིད་པེ་ཅིང་དུ་འཚོ་བ་རོལ་མཁན་བོད་ཀྱི་ཨ་ཕ་ཞིག་གི་ངོས་ནས་རང་གི་བུ་ཆུང་དང་མཉམ་དུ་གློག་བརྙན་འདིར་བལྟས་པའི་སྐབས་སུ་གློག་བརྙན་གྱིས་བུ་ཆུང་གི་དོ་སྣང་དྲངས་པའི་སྐོར་དང་། ཡང་ཨ་རི་ལ་སློབ་གཉེར་གནང་བཞིན་པ་འཇིགས་མེད་ནུས་པ་ཞེས་པ་ཞིག་གིས་མེ་ཏོག་དཀར་པོ་ལྟ་བུའི་མེ་ཏོག་དཀར་པོ་ཞེས་བོད་མི་ཚོའི་གཏམ་རྒྱུད་བོད་མིས་གླེང་དགོས་པ་གི་སྒྱུ་རྩལ་གྱི་ལད་མོ་འདི་རྒྱ་ཇེ་ཆེར་གཏོང་དགོས་པ་ལ་སོགས་པའི་སྐོར་ནས་དཔྱད་བརྗོད་སྤེལ་འདུག་དེ་ནས་བོད་ནང་གི་རྩོམ་ཡིག་ངོ་སྤྲོད་ཞུ་རྒྱུ་གི་ནང་དུ་ཉེན་ཁའི་གནས་སུ་འཕྲད་པའི་ངའི་ཕ་ཡུལ་ཞེས་པའི་རྩོམ་ཡིག་ཅིག་ངོ་སྤྲོད་ཞུ་གི་ཡིན། རྩོམ་པ་པོ་འདི་ཡིས་ཉེན་ཁའི་གནས་སུ་འཕྲད་པའི་ངའི་ཕ་ཡུལ་ཞེས་པའི་རྩོམ་འདི་ལ་དུམ་མཚམས་དྲུག་འདུག་དུམ་མཚམས་དང་པོའི་ནང་དུ། རང་ཉིད་སུ་ཡིན་པ་དང་ཇི་ལྟར་འཚོ་དགོས་པའི་སྐོར་ནས་རང་གིས་རང་ལ་དྲི་བ་བཏང་བའི་སྐོར་དང་། དུམ་མཚམས་གཉིས་པ་གི་ནང་དུ་རང་ཉིད་སུ་ཡིན་ངོ་སྤྲོད་བྱས་ཏེ་མེས་པོ་གོང་མ་ཚོ་བོད་གངས་ཅན་པ་ཡིན་པ་བསྟན་འདུག་དུམ་མཚམས་གསུམ་པ་དེ་ལ་རྩྭ་ཐང་ནས་འཚར་ལོངས་བྱུང་བའི་རང་གི་བྱིས་དུས་ལ་ཕྱིར་དྲན་བྱས་འདུག་དུམ་མཚམས་བཞི་བའི་ནང་དུ་ད་ལྟའི་ཆར་ཕ་ཡུལ་དེ་འགྱུར་ཟིན་པའི་སྐོར་དང་། དུམ་མཚམས་ལྔ་བའི་ནང་དུ་ཕ་ཡུལ་དང་སྤུན་ཟླ་མི་རྙེད་ཅིང་མེད་པ་ལྟ་བུའི་ཚད་དུ་སླེབས་ཡོད་པ་སོགས་ངོ་སྤྲོད་བྱས་འདུག་ཕ་ཡུལ་ནི་ཆེས་མཛེས་པའི་རྒྱན་ཆ་གོར་མོ་དེ་ཡིན་པས་མགྲོན་པོ་རྒྱུས་མེད་ཚོས་བགོས་ནས་ཚར་ལ་ཡོད་པ། མགྲོན་པོ་ཧམ་ཅན་ཚོས་གཏུབ་ནས་ཚར་ལ་ཉེ། དེའི་ཆེད་དུ་སྤུན་ཟླ་ཚང་མ་ཕ་ཡུལ་དུ་ཕེབས་ཏེ་ཕ་ཡུལ་སྲུང་བའི་རེ་སྐུལ་བྱས་པའི་རྩོམ་ཡིག་ཅིག་རེད་འདུག་དེ་ནས་ཐེངས་འདིའི་དྲ་ཚིགས་ངོ་སྤྲོད་ཞུ་རྒྱུ་གི་ནང་དུ་སྟོན་པའི་མཛད་རྣམ་བྱིས་པའི་བློ་འབྱེད་ཅེས་པའི་བོད་ཀྱི་བྱིས་པ་ཚོའི་སློབ་གསོ་ལ་དམིགས་པའི་ལས་གཞི་ཞིག་ངོ་སྤྲོད་ཞུས་ཡོད་པའི་དྲ་ཚིགས་ཅིག་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། BuddhasLifeStory.com ཞེས་པའི་དྲ་ཚིགས་འདིའི་ནང་དུ་དབྱིན་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་བོད་ཀྱི་བྱིས་པ་ཚོར་བོད་ཡིག་ཀློག་དེབ་བཟོ་རྒྱུའི་ལས་འཆར་ཞིག་ངོ་སྤྲོད་གནང་འདུག་སྟོན་པའི་མཛད་རྣམ་བྱིས་པའི་བློ་འབྱེད་ཅེས་པའི་ལས་གཞི་འདིའི་ཁོངས་ཀྱི་འགན་འཁུར་མཁན་གཙོ་བོ་གི་ཁོངས་སུ་ཁེ་ན་ཌ་ལ་གནས་སྡོད་བྱེད་མཁན་གཡག་སྒོ་དྲ་ཚིགས་ཀྱི་རྩོམ་སྒྲིག་པ་དང་བོད་ཀྱི་བྱིས་པའི་སློབ་གསོ་གི་ཐད་ལ་ཕྱག་ལས་གནང་མཁན་མཁས་གྲུབ་རྒྱ་མཚོ་ལགས་ཀྱང་འདུག་ཁོང་གིས་དྲ་སྣང་གི་བོད་ལ་ལས་གཞི་འདིའི་སྐོར་ལ་ངོ་སྤྲོད་གནང་དོན། ང་ཚོའི་ལས་གཞི་འདི་སྟོན་པའི་མཛད་རྣམ་བྱིས་པའི་བློ་འབྱེད་ཟེར་ནས་དེབ་ཕྲེང་བཞི་ཡོད་ས་དེ་མིན་ཟེར། དེབ་ཕྲེང་དང་པོ་ནས་ཟིག་གི་ན་ནིང་ད་དཔར་ཐེངས་དང་པོ་གཉིས་པ་གཉིས་ཀ་ཡིན་ཟིག་གི་དཔར་ཚར་ནི། དཔར་ཐེངས་གསུམ་པ་ཡིན་ཟིག་གི་རྒྱ་གར་ནས་དཔར་ནི། ད་ལྟ་ཕྱི་རྒྱལ་ར་འགྲེམས་སྤེལ་ཡེད་བཞིན་པའི་དུས་སྐབས་དེ་མིན་ཟིག་ཡིན། དེ་གི་འདིའི་ཁྱད་ཆོས་གཙོ་བོ་དེ་གང་རེད་ཟེར་ན། བོད་དུ་ཕྱི་ནང་གཉིས་ཀ་གི་ཕ་མ་མང་ཟིག་ཀྱང་མཉམ་སྒྲུབ་ཀྱི་སྒང་ནས་བྱ་བ་འདི་སྒྲུབ་གོ་ནོ་ཁྱད་ཆོས་ཟིག་རེད། དེ་ནས་ཚང་མ་ཡིན་ཟིག་གི་དང་བླངས་པ་ཏག་ཏག་རེད། དེ་ནས་འདི་ཡིན་ཟིག་གི་འགན་འཁུར་ཚོགས་ཆུང་ར་གཅིག་རྩོམ་སྒྲིག་ཚོགས་ཆུང་དེ་མོ་ཡོད་ནི་རེད། ལས་གཞི་འདི་ཡིན་ཟིག་གི་ཐག་གཅོད་ཡེད་རྒྱུ་ར་གི་ལས་ཀ་འདྲ་བོ་སྒྲུབ་རྒྱུ་དེ་འགན་འཁུར་ཚོགས་ཆུང་གི་ནས་འགན་འཁུར་བསྡད་ནས་ཐག་གཅོད་ཡེད་སྟངས་ར་གི་མང་མོས་གི་སྒང་ནས་ཐག་གཅོད་ཡེད་གོ་ནི་རེད། དེ་གི་ད་ལོ་རྗེས་མ་འདྲ་བོ་ཟིག་ཡིན་ཟིག་གི་དེབ་ཟིག་ག་གཉིས་གསུམ་བཞི་དེབ་ཕྲེང་བཞི་ནི་ཟིག་ང་ཚོས་ཅིག་གྲ་སྒྲིག་ཡེད་བཞིན་པའི་དུས་སྐབས་དེ་མོ་ཟིག་ཡིན། དེ་མ་ཡིན་པའི་ཕ་མའི་སེམས་འཕྲིན་ཟིག་དཔེ་ཆ་ཟིག་ར་ང་ཚོའི་ལས་གཞི་འདི་དང་འབྲེལ་བ་སྒང་ནས་དཔར་ཡོད་ནི་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཡུ་ཊུབ་བརྒྱུད་ལམ་དུ་མི་གྲངས་ས་ཡ་2ལྷག་གིས་ལྟ་ཉན་བྱས་ཡོད་པའི་བོད་ཀྱི་གཞས་མ་ཚེ་འདས་ཚེ་རིང་ཆོས་ཉིད་ལགས་ཀྱི་གཞས་མཐུན་སྒྲིལ་ཞེས་པ་དེ་ལ་ང་ཚོས་མཉམ་དུ་ལྟ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།